མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་གཙང་གཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐུགས་ནན་གྱིས་བརྩམས་ཤིང་། ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ། སྤྲིན་དཀར་ལམ་རྙིང་གི་བར་ཆད་རོགས་འདོད་ཞུ། ལེའུ་47པ། དམ་པའི་ཆོས་ཀྱི་རྗེས་སུ་འབྲང་བ། སངས་རྒྱས་བཅོམ་ལྡན་འདས་ཤིང་སཱ་ལུའི་ལྗོན་པ་ཞིག་གི་འོག་ཏུ། ཆེས་ལྷོད་བག་དང་ཞི་བདེ་སྤྲོ་སྣང་ལྡན་པར་བཞུགས་ཡོད། ས་གནས་དེ་ནི་ཡིད་དུ་འོང་བའི་ལྗོན་ཤིང་གིས་ཁེངས་པའི་རི་ལུང་ཞིག་སྟེ། དྭངས་ཤིང་བསིལ་བའི་ཆུ་མིག་དང་མཚེའུ་སོགས་ཀྱིས་བརྒྱན་པ་ཞིག་ཀྱང་ཡིན། བཅོམ་ལྡན་འདས་དབེན་པའི་གནས་སུ་ཐུགས་སྤྲོར་བཞུགས་བཞིན་པའི་སྐབས་དེར། ཁོང་གིས་རྩོད་རྙོག་ནང་གནས་པའི་གོས་ཤམ་པའི་དགེ་སློང་ཚོའི་སྐོར་ལ་དགོངས་པ་བཞེས། རྩོད་རྙོག་དེ་ཐ་ན་ཁྱིམ་པའི་སློབ་ཚོགས་ཁྲོད་དུ་ཡང་སུན་གཙེར་བསླངས་ཡོད། ཁོང་ཐུགས་སྐྱོ་དགོས་པ་ཞིག་ནི། དགེ་སློང་དེ་ཚོས་ཁོང་གི་ལམ་སྟོན་ལ་མ་ཉན་པ་དེ་ཡིན། འོན་ཀྱང་ཁོང་གིས་དགེ་སློང་དེ་ཚོའི་སེམས་སུ་ཁོང་ཁྲོའི་དུད་སྤྲིན་འགོག་མེད་དུ་འཁྲིགས་བཞིན་ཡོད་པ་མཁྱེན་གྱིན་མེད། སངས་རྒྱས་བཅོམ་ལྡན་འདས་ཡུལ་རི་ཀ་ཏའི་ནགས་ཁྲོད་དུ། གླང་པོ་ཆེ་མ་བུ་སྐོར་ཞིག་གིས་མཚོན། རི་སྐྱེས་རི་དྭགས་སོགས་སྲོག་ཆགས་མང་དག་ཅིག་དང་འཕྲད། གླང་ཆེན་གྱི་གཙོ་མོའམ་གླང་མོ་རྒན་པ་དེས་འཁྲིས་ལ་ཡང་ཡང་འཇུག་ཕྱིར། གླང་ཕྲུག་ཚོ་ཁྲིད་ནས་མཚོ་རྫིང་ཕྱོགས་སུ་ཕྱིན་ཏེ། གླང་མོ་དེས་གླང་ཕྲུག་ཚོར་དྭངས་བསིལ་གྱི་སྐོམ་ཆུ་ཇི་ལྟར་འཐུང་དགོས་མིན་དང་། ཀུ་མུ་དའི་མེ་ཏོག་ཇི་ལྟར་ལོངས་སུ་སྤྱོད་དགོས་མིན་སོགས་སློབ་ཀྱིན་ཡོད། བཅོམ་ལྡན་འདས་ཀྱིས་གླང་མོ་དེའི་སྣ་ཞགས་ཀྱིས་མེ་ཏོག་ཀུ་མུ་དའི་ཆུན་པོ་དག་དུམ་དུམ་དུ་བཟུང་སྟེ་བཀོག་པར་བྱེད་ཅིང་། མེ་ཏོག་ལ་འགོས་པའི་རྡུལ་རྙོག་ཆུའི་ནང་དུ་དཀྲུག་དཀྲུག་གིས་གཙང་ཁྲུས་ཇི་ལྟར་བྱེད་དགོས་པ་སོགས་ལ་གཟིགས་ཞིབ་གནང་། གླང་ཕྲུག་ཚོས་ཀྱང་གླང་མོས་ཇི་ལྟར་བྱེད་པ་ལྟར་ལད་ཟློས་བྱས། གླང་མོའི་ཁྱིམ་ཚོགས་དེ་བཅོམ་ལྡན་འདས་ལ་ཧ་ཅང་དགའ་བར་གྱུར་བས། ཁོང་རྣམས་མཐུན་གྲོགས་སུ་གྱུར། སྐབས་རེ་གླང་མོའི་གཙོ་བོ་དེས་ཤིང་ཏོག་འདྲ་མིན་བཏོགས་ཏེ་བཅོམ་ལྡན་འདས་ལ་ཕུལ། བཅོམ་ལྡན་འདས་གླང་ཕྲུག་ཚོའི་མགོར་ཕྱག་གིས་བྱིལ་བྱིལ་གནང་རྒྱུར་ཐུགས་མཉེས་པོ་ཡོད་ཅིང་། ལན་གྲངས་དུ་མར་གླང་ཕྲུག་དེ་དག་དང་ལྷན་དུ་མཚོ་རྫིང་ཁར་ཕེབས། མ་ཟད་བཅོམ་ལྡན་འདས་གླང་མོའི་གཙོ་མོ་དེའི་བརྗིད་ཆགས་ཤིང་ཡིད་དུ་འོང་བའི་སྐད་སྒྲ་ལ་ཉན་རྒྱུར་ཐུགས་མཉེས་པོ་ཡོད། གླང་མོའི་སྐད་སྒྲ་དེ་ནི་སྙན་ཞིང་འཇེབས་པའི་དུང་ཆེན་གྱི་སྐད་དང་གཉིས་སུ་མ་མཆིས་པས། བཅོམ་ལྡན་འདས་ཀྱིས་གླང་མོའི་སྐད་གདངས་ཇི་བཞིན་མ་ཡོང་གི་བར་དུ་ལད་ཟློས་གནང་སྟེ། གླང་སྐད་འགྱེད་སྟངས་ལ་སྦྱོང་བརྡར་གནང་། ཐེངས་ཤིག་གླང་མོའི་གཙོ་མོ་དེས་སྐད་བརྒྱབ་པར། བཅོམ་ལྡན་འདས་ཀྱིས་ཀྱང་དུང་ཆེན་འབུད་པ་ལྟར་གསུང་སྐད་འབྱིན་པ་ན། གླང་མོའི་གཙོ་མོ་དེས་བཅོམ་ལྡན་འདས་ལ་མིག་གིས་ཅེ་རེ་བལྟས་ཤིང་། ཁོང་གི་དྲུང་དུ་བཅར་ནས་ཕྱག་འཚལ་བ་ལྟ་བུའི་པུས་མོ་སར་བཙུགས་ཏེ་སྒུར་སྒུར་བྱས་པས། བཅོམ་ལྡན་འདས་ཀྱིས་བྱམས་བརྩེའི་ངང་གླང་མོའི་མགོར་ཕྱག་གིས་བྱིལ་བྱིལ་གནང་། སྐབས་དེའི་དབྱར་གནས་དེ་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ཀྱི་དབྱར་གནས་ཐེངས་10པ་དེ་ཡིན། འོན་ཀྱང་བཅོམ་ལྡན་འདས་གཅིག་པུར་དབྱར་གནས་སུ་བཞུགས་པ་དེ་ནི་ད་རེས་ཀྱི་ཐེངས་གཉིས་པ་དེ་རེད། ཁོང་ཞོགས་པར་དུས་ཐུང་རིང་བསོད་སྙོམས་སུ་ཕེབས་ཀྱིན་ཡོད་པ་ལས། གཞན་སྐབས་དེའི་དབྱར་གནས་ཀྱི་དུས་ཡུན་ཆ་ཚང་རིང་བསིལ་གྲིབ་ལྡན་པའི་ནགས་ཀླུང་དེར་བཞུགས། དབྱར་གནས་གྲུབ་རྗེས། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་མཐུན་གྲོགས་གླང་ཆེན་མ་བུའི་ཚོགས་དང་ཞལ་གྱེས་ཏེ། བྱང་ཤར་ཕྱོགས་སུ་ཕེབས་སོ། གཟའ་འཁོར་གཉིས་ཙམ་ཞབས་ཐང་ལ་བྱོན་རྗེས། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བར་འབྱོན་པ་ན། སྲས་སྒྲ་གཅན་འཛིན་ལ་དགའ་སྤྲོ་ཇི་ལྟར་སྐྱེས་པ་བཞིན། བཙུན་པ་ཤཱ་རིའི་བུར་ཡང་སྤྲོ་བ་རབ་ཏུ་འཕེལ། དེ་དུས་ཚལ་དེར་མོའུ་འགལ་གྱི་བུ་དང་འོད་སྲུང་ཆེན་པོ། འཕགས་པ་ཀ་ཏི་ནེ་ཡི་བུ། ཉེ་བར་འཁོར། འཕགས་པ་ཀོ་ཏི་ཏིར་ཐ། འཕགས་པ་ཀ་པི་ན། འཕགས་པ་ཀུན་ཏྲ། གནམ་གྲུ། ལྷས་བྱིན་སོགས་གནས་བརྟན་གཙོ་གྲས་མང་དག་ཅིག་བཞུགས་ཡོད་པར་མ་ཟད། མ་འགགས་པ་དང་ཀུམ་བུ་ལ། དགའ་བྱེད་ཀྱིས་ཀྱང་ཀ་ར་ཀ་མའི་ཚལ་ན་ཚུར་རྒྱལ་བྱེད་ཀྱི་ཚལ་དུ་ཕེབས་ཡོད། ད་དུང་དགེ་སློང་མ་སྐྱེ་དགུའི་བདག་མོའང་མཉན་ཡོད་དུ་བཞུགས་ཡོད་སྟབས། ཁོང་ཚོ་ཚང་མས་སངས་རྒྱས་བཅོམ་ལྡན་འདས་མཇལ་བས་དགའ་ཞིང་མགུ་བར་གྱུར་ཏོ། བཅོམ་ལྡན་འདས་རྒྱལ་བྱེད་ཚལ་གྱི་ཁོང་གི་གཟིམ་ཤག་ཏུ་འཛུལ་བར། ཀུན་དགའ་བོས་གཟིམ་ཤག་ལ་གཙང་སྦྲ་དང་བྱ་བར་བྱི་དོར་གནང་བཞིན་པ་གཟིགས། བཅོམ་ལྡན་འདས་རྒྱལ་བྱེད་ཚལ་ནས་ཞལ་གྱེས་ཏེ། ད་བར་ལོ་ངོ་ཧྲིལ་བོ་གཅིག་དང་ཟླ་བ་བཞི་ཙམ་ཕྱིན། ཀུན་དགའ་བོས་ཕྱགས་མ་སར་བཞག་སྟེ་བཅོམ་ལྡན་འདས་ལ་ཕྱག་འཚལ། དེ་ནས་བཅོམ་ལྡན་འདས་ཀྱིས་གོས་ཤམ་པའི་གནས་སྟངས་སྐོར་བཀའ་འདྲི་གནང་བར། ཀུན་དགའ་བོས་ཞུས་པ། སྐུ་ཉིད་ཕེབས་རྗེས། མཆེད་གྲོགས་མང་བོ་ཞིག་ངའི་སར་ཡོང་ནས་གསུང་རྒྱུར། མཆེད་གྲོགས་ལགས། ང་ཚོའི་སྟོན་པ་ནི་ཕེབས་སོང་། ད་ལྟ་ཁོང་གཅིག་པུར་བཞུགས་ཡོད་པས། ཁྱེད་ཅིའི་ཕྱིར་ཁོང་གི་ཞབས་རྗེས་མ་འབྲང་བ་ཡིན། གལ་ཏེ་ཁྱེད་ཁོང་གི་རྗེས་སུ་མི་ཕེབས་ན། ངེད་ཅག་འགྲོ་ཆོག་ཅེས་གསུངས་སོང་། དེ་དུས་ངས་ཁོང་ཚོར་ཞུས་པ། བཅོམ་ལྡན་འདས་ཕེབས་ཁར་ཁོང་གིས་སུ་གཅིག་ལ་ཡང་མ་གསུངས་པར་བྱོན་པ་དེ། གནས་སྐབས་རིང་ཁོང་གཅིག་པུར་བཞུགས་འདོད་ཡོད་པའི་རྐྱེན་གྱིས་རེད། དེར་བརྟེན་ང་ཚོས་བཅོམ་ལྡན་འདས་ལ་ཐུགས་སུན་མ་བཟོས་ན་ལེགས་ཞེས་ཞུས་པ་ཡིན། དེ་ནས་ཟླ་བ་དྲུག་ཕྱིན་རྗེས། ཡང་བསྐྱར་སྔར་གྱི་མཆེད་གྲོགས་དག་གིས་ངའི་སར་ཕེབས་ནས་འདི་ལྟར་གསུངས་སོང་། མཆེད་གྲོགས་ལགས། ང་ཚོས་བཅོམ་ལྡན་འདས་ཀྱི་དྲུང་ནས་ དངོས་སུ་གསུང་ཆོས་ཞུ་རྒྱུའི་གོ་སྐབས་མ་ཐོབ་པར་དུས་ཡུན་རིང་ཕྱིན་པར་བརྟེན། ང་ཚོས་བཅོམ་ལྡན་འདས་འཚོལ་འདོད་ཡོད་ཅེས་གསུངས་སོང་བས། སྐབས་དེར་ངས་ཀྱང་ཁོང་ཚོའི་དགོངས་འཆར་དང་ལེན་བྱས་ཏེ། ངེད་ཅག་སྐུ་ཉིད་འཚོལ་དུ་གང་སར་ཕྱིན་ན་ཡང་། སྐུ་ཉིད་ས་ཕྱོགས་གང་དུ་བཞུགས་མིན་ཤེས་མཁན་གཅིག་ཀྱང་མེད་པས་གྲུབ་འབྲས་མ་ཐོན། མཐའ་མ་དེར་ངེད་ཅག་མཉན་ཡོད་དུ་ཡོང་ན་ཡང་སྐུ་ཉིད་འདིར་བཞུགས་མི་འདུག་དེ་ནས་ང་ཚོས་སྐུ་ཉིད་མཉན་ཡོད་རང་གནས་ནས་ཕེབས་སྒུག་ཞུ་རྒྱུའི་ཐག་གཅོད་བྱས་པ་ཡིན། རྒྱུ་མཚན་ནི། ང་ཚོར་ཉིད་ཀྱིས་སོ་སོའི་སློབ་མ་བློས་གཏོང་མི་གནང་བའི་ཡིད་ཆེས་ཡོད་སྟབས། ནམ་ཞིག་སྐུ་ཉིད་གནས་འདིར་ཕྱིར་ཕེབས་གནང་རྒྱུ་ཡིན་པ་ཤེས་ཀྱིན་ཡོད་ཅེས་ཞུས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་སྨྲས་པ། ཁྱེད་ཅག་གོའི་ཤམ་བི་ནས་ཚུར་ཐོན་ཁར་ཁོང་ཚོའི་གནས་སྟངས་ག་འདྲ་འདུག་ད་དུང་ཤོག་ཁག་གཉིས་སུ་གྱེས་ཏེ་བཞུགས་འདུག་གམ། ཞེས་བཀའ་འདྲི་གནང་བར་ཀུན་དགའ་བོས་ཞུས་པ། བཅོམ་ལྡན་འདས། ཕྱོགས་གཉིས་ཀས་ཕན་ཚུན་ལ་བསམ་ཤེས་མི་བྱེད་པས་རྩོད་རྙོག་དེ་ཇེ་སྡུག་ཏུ་ཕྱིན་སོང་བས་ན། ད་ནི་ཁོར་ཡུག་དེ་བག་མི་ཕེབས་ཤིང་དངངས་འཚབ་ཅན་ཞིག་ཏུ་འགྱུར་འདུག་བར་གནས་སུ་ལྷགས་པའི་ཁོ་བོ་ཅག་གྲོང་ཁྱེར་དུ་བསོད་སྙོམས་ལ་ཕེབས་སྐབས། ཁྱིམ་པའི་སློབ་བུ་ཚོས་འཇིགས་དངངས་དང་བཅས་ང་ཚོར་གནས་ཚུལ་དེ་བཤད་ཡོང་གི་འདུག་སྟབས། ང་ཚོས་ངེད་ཅག་དགེ་སློང་མང་ཆེ་བས་ཕྱོགས་གཉིས་གང་ལ་ཡང་རྒྱབ་སྐྱོར་བྱེད་ཀྱི་མེད་ཅེས་འགྲེལ་བཤད་བྱས། རིམ་གྱིས་གནད་དོན་དེ་ཁྱིམ་པའི་སློབ་བུ་ཚོས་ཐེ་ཇུས་བྱེད་རྒྱུའི་ཐག་གཅོད་བྱས་ཏེ། ཁོང་ཚོ་དགོན་པར་བསྐྱལ་ནས་རྩོད་རྙོག་ནང་ཚུད་པའི་དགེ་སློང་ཚོར་གླེང་མོལ་བྱས་སོང་། སྐབས་དེར་ཁོ་ཚོས་ཞུས་དོན་ལ། ཁྱེད་ཅག་གིས་བཅོམ་ལྡན་འདས་ཐུགས་ཕམ་དུ་བཅུག་སྟེ། གནས་གཞན་ལ་ཕེབས་བཅུག་པ་དེས་ལས་ངན་ཚབས་ཆེན་བསགས་སོང་། ལྷག་པར་ཁྱིམ་པའི་སློབ་མ་མང་དག་ཅིག་གིས་དགེ་འདུན་པར་བཅངས་པའི་ཡིད་ཆེས་དང་དད་པ་བརླག་ཏུ་བཅུག་སོང་སྟབས། ཁྱེད་ཅག་གིས་སོ་སོའི་བྱ་སྤྱོད་དེར་ངེས་པར་དུ་བསམ་གཞིག་གནང་རོགས་ཞེས་སོགས་ཞུས་འདུག་ན་ཡང་། ཐོག་མར་རྩོད་རྙོག་ནང་ཚུད་པའི་དགེ་སློང་ཚོས་ཁྱིམ་པའི་སློབ་ཚོགས་ཀྱིས་གང་ཞུས་པར་དགོངས་བཞེས་མ་གནང་སྟབས། ཁྱིམ་པའི་སློབ་ཚོགས་ཀྱིས་རྩོད་རྙོག་ནང་ཚུད་པའི་དགེ་སློང་སུ་ལ་ཡང་བསོད་སྙོམས་མི་འབུལ་རྒྱུའི་ཐག་གཅོད་འདི་ལྟར་བྱས་འདུག་ཁྱེད་ཅག་མཛའ་གཅུགས་དང་འཆམ་མཐུན་ངང་བཞུགས་མི་ཐུབ་པར་བརྟེན། ཆ་འཇོག་འོས་པའི་སངས་རྒྱས་ཀྱི་སློབ་མ་ཞིག་སྟེ། ཕྱག་བྱ་བའི་འོས་སུ་འགྱུར་བ་མ་ལགས་སོ། ཁྱེད་ཅག་གིས་སངས་རྒྱས་ཀྱི་གདམས་པར་སེམས་གཏིང་ནས་མོས་གུས་ཞུ་བཞིན་ཡོད་ཚེ། ཕན་ཚུན་འགྲིག་འཇགས་ཀྱི་བར་འདུམ་བྱེད་པ་མ་ཟད། བཅོམ་ལྡན་འདས་འཚོལ་དུ་ཕྱིན་ཏེ་ཁོང་ལ་བཟོད་གསོལ་ཞུ་གི་རེད། ནམ་ཞིག་ཁྱེད་ཅག་གིས་དེ་ལྟར་གནང་ཚེ། ང་ཚོའི་ཡིད་ཆེས་དང་དད་པ་དེ་ཡང་སླར་གསོ་བྱེད་ཐུབ། ཅེས་ཞུས་སོང་། བཅོམ་ལྡན་འདས། གང་ལྟར་ཁྱིམ་པའི་སློབ་བུ་དག་ཀྱང་ལྟ་བ་མཁྲེགས་པོའི་ངང་བསྡད་འདུག་ཁོ་བོ་གོའི་ཤམ་བི་ནས་ཚུར་ཡོང་སྐབས། ཕྱོགས་གཉིས་ཀས་ལྷན་འཛོམས་གནང་རྒྱུའི་ཞལ་བཞེས་གནང་སོང་བས། ངས་བལྟས་ན་མི་རིང་བར་ཁོང་ཅག་འདིར་བཅར་ཏེ། རྒྱུན་སྲོལ་དུ་ཁྱེད་ལ་བཟོད་གསོལ་དང་མཐོལ་བཤགས་ཞུ་གི་རེད་ཅེས་ཞུས། ཀུན་དགའ་བོས་སར་བཞག་པའི་ཕྱགས་མ་དེར་བཅོམ་ལྡན་འདས་ཀྱིས་ཡར་ལངས་ནས་སྨྲས་པ། ཀུན་དགའ་བོ། གལ་ཏེ་ངས་བྱེད་ཆོག་ཁྱེད་ཤཱ་རིའི་བུའི་དྲུང་དུ་བཅར་ཏེ། ངེད་ལ་བཀའ་མོལ་ཞུ་རྒྱུ་ཡོད་པས་འདིར་ཕེབས་ཤོག་ཅེས་གསུང་རོགས་ཞེས་མངགས། དེ་ནས་ཁོང་གིས་ག་ལེར་གཟིམ་ཁང་ནས་གད་བདར་གྲུབ་རྗེས། ཕྱི་རོལ་གྱི་སྨྱུག་མའི་ཞབས་སྟེགས་སུ་བཞུགས། རྒྱ་ཕྱིའི་ཚུལ་འདི་ནི་ཅི་འདྲའི་མཛེས་སྡུག་ལྡན་པ་ཞིག་རེད་ཨང་། ལྗོན་ཤིང་རྣམས་ལྗང་མདོག་གི་ལོ་འདབ་གསར་བས་གཡོགས་འདུག་ཅིང་། ལྗོན་པའི་ནགས་ཀླུང་གི་ཁོ་ར་ཁོར་ཡུག་ཀུན་ནས་བྱ་དང་བྱིའུ་དག་གིས་སྐད་སྙན་དབྱངས་སུ་གྱེར་བཞིན་གདའ། དེ་ལྟར་བཅོམ་ལྡན་འདས་ཞི་ཞིང་བག་ཕེབས་པར་བཞུགས་འདུག་པས། ཤཱ་རིའི་བུ་བྱོན་ཏེ་ཁོང་གི་འཁྲིས་སུ་ཁུ་སིམ་མེར་བཞུགས། དེ་ནས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུར་སྨྲས་པ། མཛེས་སྡུག་ལྡན་པའི་དགོན་པ་འདིའི་ནང་ཕན་ཐོགས་མེད་པའི་རྩོད་རྙོག་སློང་བ་དེ། ང་ཚོས་ངེས་པར་དུ་འགོག་ཐབས་གནང་དགོས། ཞེས་གསུངས་སོང་སྟེ། ཁོང་རྣམ་གཉིས་ཀྱིས་གནད་དོན་དེའི་ཐད་དུ་བཀའ་མོལ་ཡུན་རིང་གནང་། ཉིན་ཞིག་གི་ཉིན་རྒྱབ་ཙམ་ལ། ཤཱ་རིའི་བུས་རྩོད་རྙོག་ནང་ཚུད་པའི་གོའི་ཤམ་བིའི་དགེ་སློང་རྣམས་རྒྱ་ཕྱིའི་ཚལ་དུ་ཕེབས་མུས་ཀྱིས། ད་ཆ་མཉན་ཡོད་ལ་བྱོན་ཟིན་པའི་གནས་ཚུལ་གསན་མ་ཐག་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ་ཞུས་པ། གོའི་ཤམ་བིར་བཞུགས་པའི་མཆེད་གྲོགས་རྣམས་མི་འགྱངས་པར་འདིར་འབྱོན་རྒྱུ་རེད་འདུག་པས། གནས་ཚུལ་དེར་ང་ཚོས་ལག་ལེན་གང་འདྲ་བསྟར་ན་ལེགས། ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ང་ཚོས་ཆོས་དང་མཐུན་པར་སྟངས་འཛིན་གནང་དགོས། ཞེས་གསུངས། ཡང་ཤཱ་རིའི་བུས། སྐུ་ཉིད་ལ་དགོངས་ཚུལ་གང་ཡོད། ཞལ་གསལ་བས་གསུང་བར་ཞུ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ཤཱ་རིའི་བུ། ཁྱེད་ཀྱིས་ང་ལ་ད་དུང་འདི་འདྲའི་དྲི་བ་འདོན་བཞིན་ཡོད་དམ། ཞེས་གསུངས་པར། ཤཱ་རིའི་བུས་ཅི་ཡང་མ་ཞུས་པར་ཁུ་སིམ་མེར་བཞུགས། སྐབས་དེར་མོའུ་འགལ་གྱི་བུ་དང་། འོད་སྲུང་ཆེན་པོ། ཀ་ཏི་ཡའི་བུ། ཀོ་ཏྲི་ཡ། ཀམ་པུ་ན། མ་འགགས་པ་བཅས་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ་ཞུས་པ། གོའི་ཤམ་བི་ནས་བྱོན་ཡོང་བའི་འུ་ཅག་གི་མཆེད་གྲོགས་ཚོར་སྟངས་འཛིན་ཇི་ལྟར་བྱས་ན་ལེགས། ཞེས་བཀའ་འདྲི་ཞུ་བཞིན། ཚང་མས་ཤཱ་རིའི་བུར་གཟིགས་བཞུགས་པར། ཤཱ་རིའི་བུས་ཞལ་འཛུམ་ཙམ་གནང་བ་ལས་གང་ཡང་མ་གསུང་བར་བཞུགས། དེ་ཙ་ན་བཅོམ་ལྡན་འདས་ཀྱིས་དེར་ཡོད་དགེ་སློང་དག་ལ་གཟིགས་ཙམ་གནང་སྟེ་སྨྲས་པ། ཁྱེད་ཅག་གིས་ཕྱོགས་ལྷུང་མེད་པའི་སྒོ་ནས། ཕྱོགས་གཉིས་ཀྱི་གླེང་མོལ་ལ་གཟབ་ནན་གྱིས་གསན་དགོས། ཁྱེད་ཅག་གིས་ཐག་གཅོད་དྲང་མོ་ཡོང་སླད། གང་ཐོས་པ་དག་ལས་ཆོས་དང་མཐུན་པ་གང་ཡིན་དང་། ཆོས་དང་མི་མཐུན་པ་གང་ཡིན་ལ་གཟབ་ནན་གྱིས་དབྱེ་ཞིབ་གནང་དགོས། གང་ཞིག་ཆོས་དང་མཐུན་པ་དེས་ ཞི་བ་དང་སྤྲོ་སྣང་ཐར་ལམ་སོགས་ལ་ཁྲིད་ཐུབ་ལ། ངའི་ཉམས་ལེན་གྱི་དམིགས་འདུན་ཡང་དེ་ཡིན། གང་ཞིག་ངས་དོགས་ཟོན་དང་ཉེན་བརྡ་གཏོང་གཞིའི་རིགས་སམ། ཡང་ན་ལག་ལེན་མི་བསྟར་བའི་རིགས་ནི་ཆོས་དང་མི་མཐུན་པ་ཡིན། ནམ་ཞིག་ཁྱེད་ཅག་གིས་ཆོས་དང་མཐུན་པ་དེ་གང་ཡིན་པ་དང་ཆོས་དང་མི་མཐུན་པ་དེ་གང་ཡིན་པ་ལེགས་པར་ཤེས་པ་ན། ཁྱེད་ཅག་གིས་ཅི་ཞིག་བྱས་ན་ཕྱོགས་གཉིས་ཀའི་རྩོད་རྙོག་འདུམ་འགྲིག་ལ་ཕན་ཐོགས་ཡོང་མིན་གསལ་བོར་མཁྱེན་ངེས། ཞེས་གསུངས་སོ། དེ་ཙ་ན་རབ་སྦྱིན་གྱིས་སྣེ་ཁྲིད་དེ་སྦྱིན་བདག་གཙོ་གྲས་མི་ཉུང་བ་ཞིག་བཅོམ་ལྡན་འདས་ཀྱི་སྤྱི་བོར་བཅར་ཏེ་ཞུས་པ། བཅོམ་ལྡན་འདས། གོས་ཤམ་པའི་དགེ་སློང་ཚོ་ཕེབས་སོང་བས། ངེད་ཅག་གིས་ཁོང་ཚོར་སྣེ་ལེན་ཇི་ལྟར་བྱས་ན་ལེགས། ཕྱོགས་གཉིས་ཀར་བསོད་སྙོམས་འབུལ་དགོས་སམ། ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་ཞལ་འཛུམ་པ་དང་བཅས་སྨྲས་པ། ཕྱོགས་གཉིས་ཀར་བསོད་སྙོམས་འབུལ་རོགས་གནང་། མ་ཟད་དགེ་འདུན་གྱི་སྡེ་རོགས་སྐྱོར་དང་རམ་འདེགས་ཡོད་པའི་སྐོར་ཡང་གསུང་དགོས། དེ་བཞིན་ཁོང་ཚོའི་ཁྲོད་ནས་ཕྱོགས་ཁག་གང་གི་ཆོས་དང་མཐུན་པའི་བཀའ་མོལ་གནང་ན། དེར་ངེས་པར་དུ་བསྔགས་བརྗོད་ཞུ་དགོས་ཞེས་གསུངས། སྐབས་དེར་ཀུན་དགའ་བོ་ཚུར་ཕེབས་ཏེ་ཤཱ་རིའི་བུ་ལ། གོས་ཤམ་པའི་དགེ་སློང་རྣམས་དགོན་པའི་གོ་ཆེན་འཁྲིས་སུ་འབྱོར་སོང་ཞེས་སྙན་སྒྲོན་ཞུས་པར། ཤཱ་རིའི་བུས་བཅོམ་ལྡན་འདས་ལ་ཞལ་ཕྱོགས་ཏེ། ང་ཚོས་ཁོང་ཅག་དགོན་པའི་ནང་དུ་གདན་འདྲེན་ཞུ་དགོས་སམ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། སྒོ་ཆེན་ཕྱེས་ཏེ་ཁོང་ཚོ་གདན་འདྲེན་བྱོས་ཤིག་ཅེས་གསུངས། དེ་ནས་ཤཱ་རིའི་བུས་ལགས་སོ། འོ་ན། ང་ཁོང་ཚོར་གཟིམ་ས་གྲ་སྒྲིག་བྱེད་རུ་འགྲོ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས་གནས་སྐབས་རིང་ཕྱོགས་ཁག་གཉིས་ལ་བཞུགས་ས་ལོགས་ཀ་ལོགས་ཀར་གྲ་སྒྲིག་བྱེད་ཀྱིས། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། གནས་སྐབས་རིང་ཕྱོགས་ཁག་གཉིས་ལ་བཞུགས་ས་ལོགས་ཀ་ལོགས་ཀར་གྲ་སྒྲིག་གྱིས་ཤིག་ཅེས་གསུངས་པར་ཤཱ་རིའི་བུས་ལགས་སོ། ཡིན་ན་ཡང་ཁོང་ཚོ་མི་རེ་རེ་གཟིམ་ས་ཁེར་གཙང་གྲ་སྒྲིག་བྱེད་རྒྱུར་བཞུགས་ཤག་གིས་མི་འདང་བའི་དཀའ་ངལ་འདུག་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། ད་ལྟའི་ཆར་ང་ཚོས་འཚང་ཁ་ཅུང་ཙམ་རྒྱག་རྒྱུར་བཟོད་སྒོམ་ཐུབ་དགོས། འོན་ཀྱང་དགེ་སློང་བགྲེས་པ་སུ་གཅིག་ཀྱང་ཕྱི་རོལ་དུ་གཟིམ་མི་འཇུག་རྒྱུ་མ་ཟད། ཁོང་ཚོར་ཞལ་ལག་དང་གསོལ་སྨན་གཅིག་མཚུངས་སུ་འབུལ་དགོས། ཞེས་གསུངས། དེ་ནས་ཤཱ་རིའི་བུས་རྒྱ་སྒོ་ཕྱེས་ཤིག་ཅེས་བཀའ་གནང་། གོའུ་ཤམ་བི་ནས་ཕེབས་པའི་དགེ་སློང་ཚོར་གཟིམ་ས་ཕུལ་ཞིང་མཁོ་ཆས་གྲ་སྒྲིག་གནང་། ཕྱི་ཉིན་ཞོགས་པར་གསར་དུ་སླེབས་པའི་དགེ་སློང་ཚོར་རྒྱུན་ལྡན་ལྟར་བསོད་སྙོམས་སུ་ཕེབས་རོགས་ཞེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་བཀའ་གནང་བ་བཞིན། ཤཱ་རིའི་བུས་དགེ་སློང་དེ་དག་ཚོགས་པ་ཆ་བགོས་ཀྱིས་གྲོང་གསེབ་ཁག་མི་འདྲ་བ་མི་འདྲ་བར་བསོད་སྙོམས་སུ་བཏང་། ཉིན་དེའི་དགོང་མོར་དགེ་སློང་དེ་ཚོས་བཙུན་པ་ཤཱ་རིའི་བུར་ཞུས་པ། ང་ཚོས་བཅོམ་ལྡན་འདས་ལ་བཟོད་གསོལ་མཐོལ་བཤགས་ཞུ་ཕྱིར། ལྷན་འཛོམས་ཀྱི་ཚོགས་འདུ་ཞིག་གྲ་སྒྲིག་གནང་བར་ཞུ། ཞེས་ཞུས་པར་ཤཱ་རིའི་བུས་སྨྲས་པ། བཅོམ་ལྡན་འདས་ལ་མཐོལ་བཤགས་ཞུ་རྒྱུ་དེ་གལ་ཆེན་པོ་མ་རེད། གཙོ་ཆེ་ཤོས་ནི། ཐོག་མར་ཁྱེད་ཚོས་ངེས་པར་དུ་འགྲིག་འཇགས་མཛའ་མཐུན་ཡོང་བ་གནང་དགོས། ཁྱེད་ཅག་མཛའ་གཅིག་ཡིད་མཐུན་དུ་འགྱུར་བ་ན། མཐོལ་བཤགས་ཀྱི་མཛད་སྒོ་ཚོགས་པ་དེ་ཡང་དོན་སྙིང་ལྡན་པར་འགྱུར་རོ་ཞེས་གསུངས། དགོང་མོ་དེ་དང་ཐོག་འདུལ་བའི་སློབ་དཔོན་གྱིས་ནོར་འཁྲུལ་ཡོ་བསྲང་དགོས་པའི་སྐུལ་མ་གནང་ནའང་ཁས་མ་བླངས་པར། རྩོད་རྙོག་གི་སྣེ་ཁྲིད་མཁན་མདོ་ཡི་སློབ་དཔོན་ཁོང་འདུལ་བའི་སློབ་དཔོན་དེའི་དྲུང་དུ་བཅར་ཏེ། ལག་ཟུང་ཐལ་མོ་སྦྱར་ཞིང་མགོ་བོ་དུད་དེ་པུས་མོའི་ལྷ་ང་ས་ལ་བཙུགས་ནས་ཞུས་པ། གནས་བརྟན་འདུལ་བ་འཛིན་པ་ལགས། ངས་རང་ཉིད་འདུལ་བའི་བཅའ་ཁྲིམས་དང་འགལ་ཡོད་པ་ངོས་ལེན་བྱ་གི་ཡིན། ཉིད་ཀྱིས་ཁོ་བོར་ལམ་ནོར་ཡོ་བསྲང་གནང་བ་དེ་ནི་ཤིན་ཏུ་ནས་འོས་པར་བརྟེན། ངས་དགེ་འདུན་ཚོགས་པའི་དབུས་སུ་མཐོལ་བཤགས་ཞུ་རྒྱུར་གྲ་སྒྲིག་ཨང་གསར་ཡིན་ཞེས་ཞུས། མདོའི་སློབ་དཔོན་དེས་རྩོད་རྙོག་ཞི་འཇགས་འོང་ཐབས་ལམ་ཉག་གཅིག་ཡོད་པ་དེ་ནི། སོ་སོའི་ང་རྒྱལ་གྱི་མགོ་མནན་ཏེ། ཁྱེར་མེད་གཏོང་རྒྱུ་དེ་ཡིན་པའི་ངེས་ཤེས་རྙེད། དེ་ཙ་ན་འདུལ་བའི་སློབ་དཔོན་དེས་ཀྱང་། མདོ་ཡི་སློབ་དཔོན་གྱི་དྲུང་དུ། པུས་མོའི་ལྷ་ང་ས་ལ་བཙུགས་ཏེ་སྨྲས་པ། བཙུན་པ་ལགས། ཁོ་བོས་ཀྱང་གུས་ཞབས་ཀྱིས་མ་འདང་བའམ། འོས་འཚམ་གྱི་ཐབས་ཇུས་མ་བསྟེན་པར་ལན་སོང་བས། དེ་རིང་ཁོ་བོས་རང་སྐྱོན་ངོས་ལེན་གྱིས། ཁྱེད་ལ་སྙིང་ཁོང་རུས་པའི་གཏིང་ནས་བཟོད་གསོལ་ཞུས་པ་ལགས་ན། སྐུ་ཉིད་ཀྱིས་ཅིས་ཀྱང་བཞེས་སུ་གསོལ་ཞེས་ཞུས། ཉིན་དེའི་མཚན་མོར་ཕྱི་ཙམ་ལ། མདོ་ཡི་སློབ་དཔོན་དེས་བཟོད་གསོལ་གྱི་ལྷན་ཚོགས་བསྐོངས་པ་དེས་དེར་ཡོད་ཚང་མར་ངལ་དུབ་སངས་ཏེ། དབུགས་ལྷོད་པོ་ཞིག་གཏོང་རྒྱུ་བྱུང་། ལྷག་པར་རྩོད་རྙོག་དེའི་མགོ་ནས་མཇུག་བར། དྲང་བོའི་གཞུང་བསྲངས་ཏེ་བར་དུ་བཞུགས་པའི་གོའུ་ཤམ་བིའི་དགེ་སློང་ཚོར་ཚད་མེད་པའི་སྤྲོ་བ་སྟེ། མཚན་ཕྱེད་ཡོལ་ཙམ་ལ་བཙུན་པ་ཤཱ་རིའི་བུས་དགེ་འདུན་ཕྱོགས་ཁག་གཉིས་འགྲིག་མཐུན་བྱུང་བའི་གཏམ་བཟང་དེ། སངས་རྒྱས་བཅོམ་ལྡན་འདས་ལ་སྙན་གསན་ཞུས་པར། བཅོམ་ལྡན་འདས་ཀྱིས་ཅང་མི་གསུང་བར་གོ་བའི་བརྡ་ལ་དབུ་གུག་ཙམ་གནང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ། རྩོད་རྙོག་དེ་འགྲིག་འཇགས་བྱུང་སོང་ན་ཡང་། ཕྱོགས་གཉིས་ཀའི་སེམས་སུ་བཞག་པའི་རྨ་ཁ་དེ་གསོ་བར། ད་དུང་དུས་ཚོད་ཅུང་ཙམ་འགོར་སྲིད་སྙམ་དུ་དགོངས་སོ།